ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ཡང་བརྙན་འཕྲིན་འདིའི་བརྒྱུད་ནས་ངས་ག་སོ་ད་བཀའ་མོལ་ཁ་ཤས་ཤིག་མར་ཞུ་དགོས་ཡ་དེ་འདྲ་འདུག་རེད་བ། ད་ངས་དུས་ཚོད་མང་པོ་འཕྲོ་བརླག་བཏང་མི་དགོས་ཡ་ཐོག་ནས་དང་པོ་དེ་ལ་ཡ་ད་གནས་ཚུལ་རིམ་པ་ད་གཉིས་ཤིག་ཞུ་ཡ་འདུག་གཉིས་གསུམ་ཞིག་ད་གསུམ་ཞིག་འགྲོ་ས་རེད་བསམ་གི། ད་ག་ཚོད་དུས་ཚོད་ག་ཚོད་འདང་གི་ཡོད་མེད་ཧ་གོ་གི་མི་འདུག་རེད་བ། ད་དང་པོ་དེ་ལ་ཡ་ངས་ཁ་སང་ད་གནས་ཚུལ་མང་པོ་ཞིག་བཏོན་པ་རེད། དེ་ནང་ལ་ད་གང་ལྟར་མི་མང་པོ་མཆན་འབྲི་མཁན་ད་འདུག་བྱས་ངས་དེ་ག་དེ་མང་ཆེ་ལན་རྒྱག་གི་ཡོད་ད། ད་དེ་རིང་ངས་དེ་ཞུ་དགོས་ཡ་དེ་རེད་བ། ད་ངས་དེ་ཞུ་ཡ་གི་རྒྱུ་མཚན་དེ་སྤྱི་པ་ལ་ཅིག་ཕན་ན་བསམ་བྱས་ངས་ད་ག་སོ་རེད། དྲང་པོ་དྲང་བཞག་དང་གང་ལྟར་ཕྱོགས་ལྷུང་བྱས་བྱས་ད་གང་ལྟར་ངས་ངོ་རྒོལ་རྒྱབ་མདུན་མེད་པ་བྱས་གང་ལྟར་ངས་གང་ལྟར་སྐད་ཆ་དེ་ཁ་རི་ཁ་ཐུག་གསལ་པོ་ཨོ་དེ་འདྲ་ཞིག་ངས་ཞུ་ཡ་གི་ད་འབད་བརྩོན་ཞུ་གི་ཡོད་རེད་བ། ཨ་ནི་ད་དང་པོ་དེ་ལ་དེ་ཡིན། ད་ཁ་སང་དེ་ཉི་མ་གཅིག་གཉིས་ཤིག་ནང་ད་ཉི་མ་གཅིག་གཉིས་ཤིག་ཡིན་པ་ཡོད། དེ་ནང་ལ་ད་གང་ལྟར་རེས་གཟའ་སྤེན་པ་རེད། ཉི་མ་གཅིག་ལ་རེད། གང་ལྟར་དེ་འདྲ་ཅིག་ལ་ཡ་ད་གང་ལྟར་འདས་པའི་ཉི་མ་གཅིག་གཉིས་ཤིག་ནང་ལ་ཡ་ད་ལྟའི་གི་སྲིད་སྐྱོང་འོས་མི་ལངས་མཁན་སྲིད་སྐྱོང་ནང་ལངས་མཁན་འོས་མི་སྐལ་རྡོར་ཨ་རི་གི་དོན་གཅོད་ད་ཆུ་ཟེར་ག་བྱས་པ་རེད། དེ་ནས་མ་ད་ཁུངས་མ་འཁྱོལ་ཕུད་པ་རེད་བ། འོ་མི་དེ་ཡིས་ད་རིང་དེ་ད་ག་སོ་རེད། ནིའུ་ཡོག་ལ་ཡོང་བྱས་ད་སྐད་བཤད་པ་རེད། སྐད་ཆ་བཤད་པའི་བརྒྱུད་རིམ་འདིའི་ནང་ལ་ད་ཁོ་རང་གིས་ད་གང་ལྟར་ད་ལྟ་བར་དུ་ཁོ་རང་གིས་སྐད་ཆ་བཤད་པ་འདི་གའི་ཚང་མ་ལོ་བསྐྱར་བཤད་ཡང་བཤད་གང་ལྟར་གསལ་བཤད་ཁོ་རང་བྱས་མ་ཚར་བ་བསྡད་སོང་ཨ། རྒྱུ་མཚན་དེ་ཁོ་རང་གིས་འདས་པའི་གི་ད་ལས་ཀ་བྱས་པའི་གི་བརྒྱུད་རིམ་ནང་ལ་ད་གང་ལྟར་རྦད་ག་སོ་རེད། ལམ་ལྷོང་མ་བྱུང་བ་ཡ་དང་དེ་ནི་ཨིན་ཇི་སྐད་ལ་མ་སག་སེ་སི་ཕུལ་མེད་པ། ཨ་ནི་རྦད་ཨན་པོ་རོ་ཕེ་ཤ་ནལ་ཟེར་གི་རེད་བ། ད་ཨི་རེ་སི་པོན་སི་བལ་ཨན་པོ་རོ་ཕེ་ཤ་ནལ་ཨ་འདྲས་ཀྱི་ལས་ཀ་ཅིག་གི་ཐོག་ནས་ད་གང་ལྟར་རྦད་སྤྱི་ཚོགས་ནང་ལ་ད་ལབ་གླེང་མང་པོ་ཅིག་ཆགས་བསྡད་ཡ། ཨ་ནི་ད་ལྟ་ངས་ཁོ་ད་སྐུ་མདུན་སྐུ་པར་པར་བས་ལ་སོགས་ཟེར་སྦྱོར་བ་ད་ཨ་ནི་ཅིག་གི་གཞུང་འབྲེལ་ཚོགས་པའི་སྐྱབས་མགོན་རིན་པོ་ཆེ་མདུན་ཁོ་རང་ལ་ཡ་མཛུབ་གུ་བཙུགས་ཡ་ཨ་འདྲས་ཡོང་བྱས་དེ་ནི་རྦད་མཚན་སྨད་ཞུ་ཡ། ད་དེ་ནི་དཔེ་ཡིག་ཆ་སྦས་ཡ། འོ་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་འདི་གི་གནས་སྟངས་ད་ཁོ་རང་གི་འདི་སྒང་ལ་ཡ་ད་མ་བིན་ཁོ་རང་སྐྱག་རྫུན་ཁོ་རང་བཤད་འགྲོ་གི་འདུག་བ། ད་སྐད་ཆ་ཁ་ཐུག་པ་ངས་གསལ་པོ་རང་མ་ཞུས་ན་སྐྱག་རྫུན་དང་ཧམ་པ་རང་མ་བིན་རང་བཤད་བྱས་མགོ་སྐོར་བཏང་བྱས་འགྲོ་གི་འདུག་བ། ད་དང་པོ་དེ་ལ་ངས་འདི་ཞུ་གི་ཡིན། དང་པོ་དེ་ཁོ་རང་སྔས་མ་ཁ་སང་ཨིན་ཇི་གི་ཨར་ཊི་ཀལ་ཅིག་བྲིས་ཤག་སྟོབས་ལྡན་ཚེ་རིང་ཟེར་མཁན་ཅིག་ཁོས་ཅིག་བྲིས་ཤག་ཟེར་སྟོབས་ལྡན་ཡིན་ན་སྟོབས་ལྡན་ཚེ་རིང་མི་ཅིག་བྲིས་ཤག་དེའི་ནང་ལ་ཡ་གསལ་པོ་ཞུ་ཅིག་ཁོ་རང་ཀ་ལི་ཧྥོར་ནི་ཡ་གི་ཚོགས་གཙོ་བྱས་པའི་སྐབས་ལ་རེད་བ། དེ་དུས་ཁོ་གི་གླ་ཆ་ལེན་འདུག་བ། ད་ག་རེ་སྟོང་ཕྲག་ག་ཚོད་ཞིག་ལེན་འདུག་བ། 60་ཡིན་པ་ཡོད་བྲིས་ཤག་བསམ་དྲན་ཞུ་བ། ད་དེ་གླ་ཆ་ལེན་འདུག་བ། ད་ལྟ་བར་དུ་ཨ་རིའི་ནང་ལ་ད་ང་ཚོ་བོད་པ་ཚོ་གཟིགས་ཡ་རེད་བ། ད་ལྟ་བར་དུ་ཨ་རིའི་ནང་ལ་བོད་རིགས་ཚོགས་པའི་གི་ལས་ང་ཡི་བོད་རིགས་ཚོགས་པའི་ལས་ཀ་བྱས་མྱོང་། ཚོགས་གཞོན་ལས་ཀ་བྱས་མྱོང་། དེ་སྐབས་དེ་དུས་རེད་བ། ཚོགས་གཞོན་བྱས་པའི་སྐབས་ལ་ད་ངས་ཚོགས་གཙོ་འགན་དེ་ངས་འཁྱེར་བ་རེད་བར་སྐབས་ཅིག་ལ། གང་ལྟར། བྱས་པའི་སྐབས་ལ་ཨ་ན་ཞྭ་གོ་གཅིག་གང་ལྟར་སྐད་ཆ་པ་ཁ་ཐུག་ཞུ་བས་ན་ཨ་ན་ཞྭ་གོ་གཅིག་ད་གང་ལྟར་ལེན་གྱི་ཡོད་མ། དང་བླངས་རང་བྱས་བྱས་སོ་སོ་དུས་ཚོད་བཏང་ནས་ཨ་ནི་པས་ང་ཚོས་ད་ལས་ཀ་བྱེད་ཀྱི་ཡོད་རེད། སྐལ་རྡོར་གྱིས་སྐབས་དེ་དུས་ཁོ་རང་ཚོགས་གཙོ་བྱས་པའི་སྐབས་ལ་ཡ་རྒྱུན་ལས་ཚོ་ལ་ཡ་མ་ལབ་པ་བྱས་བྱས་གང་ལྟར་སྟོང་ཕྲག་60་ཐམ་པའི་གླ་ཆ་ལེན་འདུག་བ། ད་མི་དེ་འདྲ་ཅིག་ཡོད་རེད། གཟིགས་དང་རེད་བ། ག་པར་སླེབས་སོང་དང་པོ་དེ་ལ། ད་དེ་ཅིག་ངས་མཚམས་བཞག་འདི་ངས་ད། འདི་རབ་དང་རིམ་པ་ག་ལེའི་འགྲེལ་བཤད་འདི་སྐབས་དེ་དུས་མི་ཚོ་རྒྱབ་ཀྱི་རེད་བ། དེ་ཅིག་ངས་བཞག་གིན་གླ་ཆ་ལེན་འདུག་བ། ད་ཁོ་རང་གིས་ད་ལྟ་ཉིན་ཤར་ཨ་རིའི་ནང་དེ་ད་ནིའུ་ཡོག་ལ་བཤད་ཀྱི་ད་ས་ཆ་ཁ་ཤས་ལ་བཤད་སོང་། ཀམ་པུ་ཊར་ལེབ་ཊོབ་དེ་ཁོ་རང་སྒེར་གྱི་ཡིན། ལས་ཁུངས་ནང་ལ་ཀམ་པུ་ཊར་ཆེན་པོ་ཅིག་ཨེ་པལ་ཀམ་པུ་ཊར་ཆེན་པོ་ཅིག་ཡོད་རེད། ཚང་མ་འདི་ནང་ལ་ལྟ་ཡ་ཡོད་རེད། ད་ལྟའི་ལེབ་ཊོབ་དེ་ཁོ་རང་སྒེར་གྱི་ཡིན། འདི་ང་གཙང་མ་བཟོ་དགོས་རེད། ང་བེད་སྤྱོད་བཏང་ཡིན་ཞེས་བཤད་སོང་ཨ། ད་འདི་དང་པོ་དེ་རྫུན་མ་རེད། འདི་མ་བིན་རེད་འདུག་བ། ལེབ་ཊོབ་འདི་གཞུང་གི་རེད་འདུག་བ། དོན་གཅོད་ཁང་གི་རེད་འདུག་བ། སྐད་ཆ་ཁ་ཐུག་ཞུ་བ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་རེད་འདུག་བ། འདི་ཁོ་རང་གི་སྐབས་དེ་དུས་དོན་གཅོད་རྩིས་སྤྲོད་བྱས་པའི་སྐབས་ལ། དོན་གཅོད་ལ་རྩིས་མ་སྤྲད་པ་བྱས་ལེབ་ཊོབ་འདི་ཁོ་རང་པའི་སུད་སི་བར་ཕར་འཁྱེར་ཕྱིན་འདུག་བ། སུད་སི་ལ་ཡར་འཁྱེར་ཕྱིན་འདུག་བ། སུད་སི་ལ་ཡར་འཁྱེར་ཕྱིན་ནས་ཕ་གིའི་རྦད་ད་དཔེ་གཙང་མ་གཙང་རྐྱང་བཟོས་ནས། ད་དུ་བ་ཁོ་རང་བཟོས་ཐུབ་ཀྱི་མེད་ཡིན་གྱི་ར། གཙང་མ་གཙང་རྐྱང་བཟོས་ནས་རྗེས་ལ་ཡར་མར་བྱས་ཀམ་པུ་ཊར་རྩད་བཅད་དེ་ག་ལ་འདི་སྦར་སེལ་ལ་ཚོགས་འདུ་ཚུགས་པའི་ག་ལ་གཞི་ནས་ལེབ་ཊོབ་སྟོང་པ་སྟོང་རྐྱང་རྩིས་སྤྲད་འདུག་བ། སྤྲད་འདུག་བ། འདི་སྤྲད་ནས་ཚུར་དོན་གཅོད་ཁང་ལ་འཁྱེར་ནས་ཡོང་བའི་སྐབས་དོན་གཅོད་ཁང་ལས་བྱེད་དེ་གི་ད་ག་ཁ་ཕྱེ་ལྟ་བའི་སྐབས་ལ། འདིའི་ནང་ལ་གཞི་ནས་ཀམ་པུ་ཊར་གསར་བ་ཉོས་པ་ནང་བཞིན་གཞི་ནས་ཡར་བཅུག་བྱས་རྦད་ཁོ་ར་པེ་སི་པོར་ཊི་དང་གཞི་ནས་ཡར་བཅུག་ནས་རྦད་གསར་བ་གསར་རྐྱང་ཉོས་པ་ནང་བཞིན་བྱས་ཨ་ནི་བྱེད་དགོས་བྱུང་སོང་། དཀའ་ལས་ཞེ་པོ་བྱུང་ཟེར་གྱི་འདུག་བ། སྐབས་དེ་དུས་མི་དེ་ཚོ་ཟེར་གྱི་འདུག་བ། ལས་བྱེད་ནང་ལ་ད་དེ་ངས་བཤད་པ་གང་ཡང་མ་རེད་ད། ད་ལྟའི་ལས་བྱེད་ངོ་མ་སྐབས་དེ་དུས་ཡོད་པའི་མི་དེ་ཚོ་བཤད་ཀྱི་འདུག་བ། རྣམ་པ་ཚོ་མི་མང་ཚོ་ངས་མཁྱེན་རྟོགས་ཡག་ཏུ་ཞུས་པ་ཡིན་རེད་བ། དེ་གི་དེ། ད་ངས་འདིའི་དོན་དག་དེ་ག་ཅི་ནས་ཞུ་གི་ཡོད་རེད། ངས་ཁོ་རང་སྒེར་ལ་མ་དགའ་ཡ་མ་རེད། སྲིད་སྐྱོང་གིས་རྒྱལ་བ་རིན་པོ་ཆེ་གིས་ད་སྐབས་དེ་དུས་ཀྱི་གསུངས་བཞག་པའི་སྲིད་སྐྱོང་རྐུབ་བཀྱག་གལ་ཆེན་པོ་འདི་འདྲ་ཅིག་བོད་མི་སྒྲིག་འཛུགས་ཀྱི་ད་རྒྱལ་བ་རིན་པོ་ཆེ་དུས་ད་ལྟ་བར་དུ་སྐུ་ལས་བསྐྱོན་ནས་བཞག་བཞག་པའི་གི་རེད་བ། ད་དེ་འདྲའི་གི་ཞབས་བཀྱག་གལ་ཆེན་པོ་ཅིག་སྒང་ལ་འདི་སྒང་ལ་འགྲོ་ནས་ང་བོད་མི་མང་གི་ལས་ཀ་བྱེད་མཁན། རྒྱལ་བ་རིན་པོ་ཆེ་གི་གཅིག་བྱེད་མཁན་གཉིས་བྱེད་མཁན་ཟེར་བཤད་མཁན་མི་འདི་དྲང་པོ་དྲང་བཞག་རྒྱབ་མདུན་ངོ་རྒོལ་མེད་པ། གཡོ་སྒྱུ་ཁྲམ་གསུམ་མེད་པ། ཨེ་འདྲ་ཅིག་དགོས་རེད་བ། རེད་བ། འོ་དེ་འདྲ་ཅིག་མི་འདུག་དེ་མེད་པ་ད་སྟོན་ཡོང་གི་འདུག་བ། ཁོ་རང་འདས་པའི་གི་ལོ་ཁ་ཤས་ཤིག་ནང་ལས་ཀ་བྱེད་སྟངས་འདི་ནང་ལ་མི་མང་ལ་ག་འདྲ་མགོ་སྐོར་བཏང་སོང་། དང་པོ་དེ་ང་ཚོ་ནིའུ་ཡོག་ལ་ག་འདྲ་མགོ་དེ་ཨ་ལས་ངས་ལས་ག་སུ་བ་ད་ཀེམ་པེན་ཡོང་བའི་སྐབས་ལ་ག་འདྲ་མ་བིན་བཤད་ཀྱི་འདུག་དེ་འདྲའི་ཅིག་མ་བིན་ཅིག་བཤད་མཁན་མི་གཅིག་གིས་ད་རྐུབ་བཀྱག་འདི་ག་སླེབས་སོང་ན་ག་རེ་བྱེད་ཀྱི་རེད། ད་མི་མང་ལ་ག་འདྲ་སེ་ད་ང་ཚོ་ཡིད་ཆེས་ཐུབ་ཀྱི་རེད། སྐད་ཆ་འདི་རེད། ད་ངའི་སྐད་ཆ་འདི་རེད་བ། ད་ཁོས་རྒྱལ་བ་རིན་པོ་ཆེ་པར་འདི་པར་མེད་ང་དཔེ་དེ་དཀོན་མཆོག་དཔེ་ཕྲག་དོག་བྱེད་ཕྲག་དོག་སྐད་ཆ་མ་རེད་རེད་བ། ངས་ཁ་སང་ཉིན་འདི་སྔོན་མ་ནས་ཞུས་ཚར། འདི་རྒྱལ་བ་རིན་པོ་ཆེ་རྒན་ཡོལ་ལ་ཕེབས་ཟིན་པ་ཡིན་ན་ཡང་ཆབ་སྲིད་ཀྱི་ཐོག་ནས་རེད་བ། ད་དུང་དོན་གཅོད་ཀྱི་མཚན་གནས་འདི་ལ་ཡང་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཀྱི་མིང་འདི་ཡོད་རེད། བཞག་ཡོད་རེད། རྐང་བཙུགས་ནས་བཞག་དགོས་བྱུང་བ་རེད། དེ་འདྲ་ཅིག་བཞག་ས་གཅིག་ལ་མི་སུ་ཡོང་པ་ཡིན་ན་འདི་རྒྱལ་བ་རིན་པོ་ཆེ་གི་ལས་ཁུངས་རེད་ལབ་ཀྱི་རེད་བ། དེ་འདྲ་ཅིག་གི་ལས་ཁུངས་ནང་སྒོ་ནས་ཡར་འཛུལ་ཡོང་དུས་སྒང་ལ་ས་ཆ་འདིའི་སྒང་ལ་གང་ལྟར་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཅིག་དགོས་རེད་མ་གཏོགས་ཅིག་གི་རེད་བ། དེ་འདྲ་མིན་པ་ཅིག་ལ་སྲིད་སྐྱོང་གི་པར་བཞག་པ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་རེད་བས། ད་ག་རང་ནས་ནོར་ཚར་བ་ལས་ཀ་འདི་རེད་བ། ད་ང་ཚོ་སྐད་རྒྱག་དགོས་རྒྱུ་མཚན་དེ་གཞན་སྐད་ཆ་གང་ཡང་མ་རེད། དེ་འདྲའི་གཅིག་གི་ཐོག་ནས་ད་གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་པར་དེ་མར་ཕབ་སོང་སྐད་རྒྱག་དགོས་རྒྱུ་མཚན་འདི་རེད། རེད་བ། ད་གང་ལྟར། དེ་དང་མཉམ་ཐོག་ལ་ཡ་ས་ཡ་གཅིག་དང་ཕྱེད་ཀ། འདི་དཔེ་ད། དཔེ་བུ་ལོན་ཡིན་མིན་སྐད་ཆ་ད་རྙོག་དྲ་རྙོག་ཚང་མ་དེ་ནས་བྱུང་བ་རེད་བ། ད་གང་ལྟར་ཁོ་རང་དོན་གཅོད་བྱེད་པའི་སྐབས་ལ་ལས་ཀ་བྱེད་སྟངས་མ་འགྲིག་པའི་རྐྱེན་གྱིས་ཁ་མཆུ་ཨང་20པའི་སྐབས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ལས་ཀ་བྱེད་སྟངས་ནོར་བསྡད་ཤག་ད་ལྟ་བར་དུ་ལས་ཀ་བྱེད་སྟངས་འགྲིག་མི་འདུག་ཁྲིམས་ལ་བརྩིས་མི་འདུག་ཡུལ་ཁྲིམས་ལ་བརྩིས་མི་འདུག་ཟེར་ནས་ད་ཤོག་གུ་1000 མེད། བཅུ་མེད་བདུན་ནང་ལ་ད་དེ་འཁོད་བསྡད་ཡོད་རེད། དེ་འདུག་བ། དེ་གཟིགས་དང་རྣམ་པ་ཚོ་རེད་བ། ད་འདི་ང་ཚོའི་བོད་གཞུང་གི་ད་བསོད་ནམས་མི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ཁ་མཆུ་ཨང་20པའི་བཏོན་བྱས་པ་དེབ་1000 མེད་བདུན་ནང་ལ་ཡ། ཤོག་གུ་1000 མེད་བདུན་བཅུ་མེད་བདུན་ནང་ལ་གཟིགས་དང་རྣམ་པ་ཚོ་རེད་བ། དེའི་ནང་ལ་ཡ་ད་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་ཁྲིམས་དང་ཡུལ་ཁྲིམས་ཀྱི་ཆ་རྐྱེན་ལྟར་བཞག་པའི་ཁྲིམས་མཐུན་གང་ཡིན་ལ་སྣང་ཆུང་དང་འགན་ལེན་གྲོས་ཆོད་བསྒྱུར་འཇོག་བྱས་ཏེ་རེད་བ། བསྒྱུར་འཇོག་བྱས་ད་རེད་བ། སྣང་མེད་བཏང་བ། ཁྲིམས་སྒྲིག་གི་དབང་སྒྱུར་དང་ཡུལ་ཁྲིམས་ལ་བརྩི་སྲུང་ཉམས་ལེན་ཚུལ་བཞིན་བྱུང་མི་འདུག་ཟེར་འདི་སྐད་ཐོག་ལ་ཡ། ད་ཁྲིམས་ཞིབ་ཁང་ནས་ཉེས་པ་བཏང་འདུག་བ། བཞག་འདུག་བ། ད་ཅི་ངས་ཀྱི་ག་ཚོད་ངས་ཞུས་ཚར། གང་ལྟར། དོལ་རྒྱལ་ཚོགས་པ་སྐྱབས་མགོན་རིན་པོ་ཆེ་མདུན་ཁོ་རང་ལ་ཡོང་བྱས་མཛུབ་གུ་བཙུགས་ཡ་གི་འདི་འདྲའི་གི་གནད་དོན་གྱི་ཐོག་ལ། གང་ལྟར་སྐུ་ངོ་བཀྲ་ཤིས་དབང་འདུས་ལ་འགོ་ཁྲིད་ནས་སྙན་ཞུ་བཏོན་ཡོད་རེད། འདི་སྙན་ཐོ་དེ་ག་པར་ཕྱིན་པ་རེད། འོ་ད་འདི་གི་ཚང་མ་ལོ་ག་དེ་ག་རེ་སྟོན་གི་ཡོད་རེད། ད་ལྟའི་སྲིད་སྐྱོང་འོས་མི་ལངས་མཁན་གྱི་སྐལ་རྡོར་ཟེར་མཁན་མི་དེ་གིས་རེད་བ། དྲང་པོ་མེད་པ། ཕྱི་གསལ་ནང་གསལ་མེད་པ། མ་བིན་བཤད་ཀྱི་ཡོད་པ། རེད་བ། ད་ལྟ་འདུག་ཅེ་ད། ག་སོ་རེད་ད་གང་ལྟར། ལངས་བསྡད་པའི་སྐབས་ལ་ཡ་ད་ཡར་མར་ཀེམ་པེན་ཅིག་འགྲོ་བསྡད་པའི་སྐབས་ལ་ཡ་ཨ་ནི་སྐད་ཆ་འདི་ད་གཞི་ནས་རྒྱལ་བ་རིན་པོ་ཆེ་གི་སྐད་ཆ་དང་མང་པོ་ཅིག་བཤད་ཡོང་གི་འདུག་བ། རེད་བ། ད་ད་ལྟ་འདི་སྐབས་ལ་ཡ་སྐད་ཆ་གཅིག་ལ་ག་རེ་ཡོང་གི་འདུག་ཟེར་ན་ད་གཟིགས་དང་གསལ་པོ་ཞེ་དྲག་རེད། ང་ཚོའི་དེ་ལ། ཅིག་ད་རྒྱལ་བ་རིན་པོ་ཆེ་གི་དེ་ནས་དཔེ་ཐུགས་དགོངས་ལ་ཡོད་པའི་ད་ག་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་འདིའི་སྐོར་ལ་ཤུགས་ཆེན་པོ་ཤུགས་ཁོ་རང་བེད་སྤྱོད་བཏང་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་ཡོང་གི་འདུག་བ། ད་དེ་འོས་བསྡུའི་དགོས་མཁོ་བྱས་ནས་བེད་སྤྱོད་བཏང་ཡོང་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་། དེ་ནས་མཉམ་དུ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ཞུ་བ་ག་བྱེད་ཀྱི་ཡིན་ཞེས་ཁོ་རང་བཤད་ཡོང་གི་འདུག་བ། ད་གཟིགས་དང་། རེད་བ། མི་དེ་འདྲའི་གཅིག་གིས་མགོ་སྐོར་གྱི་ཆེད་ནས་ད་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་ནས་ཡར་མར་འགྲོ་བསྡད་དུས་སྒང་ལ། ང་ཚོའི་འདིའི་ནང་ལ་ཡོད་མཁན་གྱི་ལོ་ཆུང་ཆུང་གི་མི་དེ་གས་གང་ལྟར་མགོ་འཁོར་ནས་ཅིག་ཞུ་ཅིག་དཔེ་ད་ག་རེ་ཟེར་དགོས་རེད། ཅིག་ད་ཅིག་འདུག་བསམ་བྱས་ཨ་ནི་དཔེ་ཕྱེ་མ་ལབ་ཙེ་འདྲ་པོ་མགོ་རེ་ཅིག་འཁོར་ནས་ཨ་ནི་དཔེ་སོ་སོ་སོ་ཞིབ་འཇུག་བྱེད་ཡ་གི་འདི་ཀླད་པའི་གི་རྩལ་ནུས་པ་དེ་མ་འདང་། ཨོ་དེ་འདྲའི་གི་བྱས་ནས་མགོ་སྐོར་གཡོ་སྒྱུ་བྱས་ཐད། གཉིས་པ་ཁག་ཅིག་ནི་ད་ཅིག་སྔས་མ་5་དང་50་དང་ཊི་བེཊ་ཀོ་གུ་རུབ་ནང་ད་ཅིག་མཐུན་རྐྱེན་སྦྱར་བ་ཡིན་ཙང་ཨ་ནི་དེ་ལ་ཡ་དཔེ་ལེགས་བཤད་ད་སྔས་མ་དཔེ་ཤ་ཞིག་རག་ཙང་དེ་དཔེ་ལེགས་བཤད་ནས་ཨ་ནི་དཔེ་བསྟོད་ར་བཏང་མ་དགོས་བསྟོད་ར་རྫུན་མ་དེ་འདྲ་བཏང་བྱས་གང་ལྟར་མི་དེ་གི་དེ་གི་ལོ་ཆུང་བ་དེ་གི་དེ་དམིགས་བསལ་གྱི་སྤྱི་ཚོགས་ལ་འགན་འཁུར་མ་ཐུབ་མཁན། སྤྱི་ཚོགས་ལ་འགན་མ་འཁྱེར་མཁན་ཟེར་བ་ད་གང་ལྟར་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་མགོ་མ་ཚོས་མཁན་ད་ག་ཅིག་འདུག་བ་ཅིག་ལ་ཅིག་ད་ཨིན་ཇི་ཐེབས་ཆག་ཅིག་ཤེས་པའི་རྐྱེན་གྱིས་ཨ་ནི་དཔེ་ཞུ་བ་ཅིག་འདུག་བསམ་བྱས་ད་གང་ལྟར་སྤྱི་ཚོགས་ནང་ལ་ཡ་འདུག་ཅེས་མགོ་སྐོར་དེ་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་གཅིག་ལ་ཡ་ད་ངས་ད་ལྟ་དེ་རིང་འདི་ཞུ་དགོས་ཡ་གཙོ་བོ་དེ། བསམ་བློ་ཡག་པོ་བཏང་དགོས་འདུག་ད་ང་ཚོས་རེད་བ། དགོངས་པ་ཡག་པོ་བཞེས་དགོས་འདུག་སྐལ་རྡོར་ཟེར་མི་དེ་འདྲ་ཅིག་རྒྱལ་བ་རིན་པོ་ཆེ་གི་ད་གང་ལྟར་ཅིག་གི་དེ་ལ་ཡ། ཐུགས་ལ་མེད་མཁན་གྱི་མི་ཅིག་ད་སྐད་ཆ་ཁ་ཐུག་པ་ཞུ་བ་ཡིན་ན། ཁ་སང་ངས་ཞུས་སོང་ང་ཁ་སང་ངས་མ་ངས་མང་པོ་ཞུས་ས་རེད། ཆབ་མདོ་གོ་གི་དོན་གཅོད་ངས་དོན་གཅོད་ཀྱི་ངའི་མིང་འཁྱེར་ནས་ཨ་ནི་བའི་དཔུང་སྒྲིག་བྱས་སོང་ཟེར་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་དགོངས་པ་དཀྲུག་མཁན་མི་ཅིག་ཆགས་བསྡད་ཡོད་རེད་ཁོ། དེ་མ་ཟད་པའི་ཁ་མཆུ་ཨང་20པ་ནང་ལ་ཁོའི་མིང་ཁོ་གི་ལས་ཀ་བྱེད་སྟངས་མ་འགྲིག་པ་དེ་གསལ་པོ་གསུང་གི་འདུག་བ། དེ་འདྲའི་གཅིག་ལ་ཡང་ང་ཚོས་རྒྱབ་སྐྱོར་བྱས་པ་ཡིན་ན། ད་དེའི་བསྟན་པ་ཆབ་སྲིད་ལ་འགན་ཅིག་འཁྱེར་བ་རེད་པས། རེད་བ། ད་རིང་གི་སྲིད་སྐྱོང་ལངས་མཁན་གྱི་མི་དེ་བོད་བསྟན་པ་ཆབ་སྲིད་ལ་འགན་འཁྱེར་མཁན་ཅིག་དགོས་ཀྱི་ཡོད་རེད་བ། མི་དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། ད་ལྷག་པར་དེ་རིང་ངས་གོ་བསྡད་ཡ་ལ་ཡ་ དཔེར་ན་གདན་ས་ཁག་ནང་ལ་ཡིན་ནའི་རེད། དངོས་གནས་ཅིག་སྐྱེས་ཐོག་ལ་ཞུ་བའི་ཞུ་ག་རེ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོང་གི་འདུག་ས། ད་དེ་ག་དེ་ཐུགས་ཁག་ཡོད་ཀྱི་མ་རེད་བསམ་གྱི་རེད་བ། དངོས་གནས་ཅིག་ད་ལྟའི་གདན་ས་ནང་ལ་ཡོད་མཁན་དེ་ག་དེ་དངོས་གནས་ཅིག་ད་དགེ་འདུན་པ་མང་ཆེ་བ་ཅིག་ཕྱག་དཔེ་གཟིགས་མཁན། དངོས་གནས་རྒྱལ་བ་རིན་པོ་ཆེ་ལ་རྩེ་གཅིག་ཏུ་བའི་དད་པ་ཡོད་མཁན། པའི་ང་ཚོ་ཚང་མ་ད་འདི་ལ་ངས་ཁྱད་པར་ཟེར་ག་ཡོད་རེད་བསམ་གྱི་འདུག་དངོས་གནས་དྲང་གནས་ཞེ་པོ་ཅིག་པའི་དད་པ་རྩེ་གཅིག་ཏུ་ཡོད་རེད་བསམ་གྱི་འདུག་ཁྱེད་རང་ཚོ་གནང་སྟངས་ཅིག་ཡོད་རེད་བ། ཡིན་ནའི་ད། ཅིག་སོ་སོའི་ལུང་ཞེན་གྱི་ཐོག་ནས་ད་སྐྱེས་ཐོག་ལ་ཡ་རྒྱབ་སྐྱོར་བྱས་པ་ཡིན་ན། ད་ཁོས་ཀྱི་མི་ད་ལ་ངས་གོང་དུ་ཞུས་པ་ནང་བཞིན་མི་རྩོད་གཞི་ཅན། མི་གླེང་རྙོག་ཅན། མི་ལས་ཀ་བྱེད་མ་ཤེས་མཁན། བོད་པའི་ཆོས་དང་ཆབ་སྲིད་ཐོག་ལ་ག་གེ་མ་ཤེས་མཁན་མི་གཅིག་ལ་འདི་འདྲ་རྒྱབ་སྐྱོར་བྱས་པ་ཡིན་ན། ད་ང་ཚོ་ག་འདྲའི་ཅིག་ལ་སླེབས་ཀྱི་རེད། འདི་བསམ་བློ་བཏང་དགོས་རེད་བ། རེད་བ། སྲིད་སྐྱོང་གི་རྐུབ་བཀྱག་འདི་ག་ལེན་མཁན་དེ་མི་དེ་དངོས་གནས་དྲང་པོ་དྲང་བཞག་བོད་མིའི་ཆོས་དང་རིག་གཞུང་། རྒྱལ་བ་རིན་པོ་ཆེ་གི་སྐུ་ལས་ཞེ་པོ་བསྐྱོན་བཞག་པ་གི་འདི་འདྲའི་ཅིག་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་ཡོད་བསྡད་པ་འདི་འདྲའི་ཅིག་གི་ཐོག་ལ་ད་ཅིག་ཁོ་འགན་འཁྱེར་ཐུབ་མཁན་མི་ཅིག་དགོས་ཀྱི་ཡོད་རེད་བ། རེད་བ། ད་གལ་ཏེ་ངེས་མེད་ཀྱི་ངས་འདི་འདྲ་ཞུ་འདོད་བྱུང་། ད་ང་དེ་རིང་འདི་སུ་ཞིག་རྒྱབ་སྐྱོར་བྱས་ནས་ཡོང་གི་ཡོད་མ་རེད། ད་ཡང་ངས་དེ་རེད་བ། གལ་ཏེ་ངེས་མེད་ཀྱི་ད་ལྟ་གདན་ས་ཁག་ནས་ཡོད་མཁན་གྱི་ཁག་ཅིག་གིས་ད་དཔེར་ན་ད་དཔེ་དེ་ག་རེ་ཟེར་དགོས་རེད། སོ་སོའི་ལུང་པ་གཅིག་པ། ད་ཁམས་པ་རང་དགོས་ཀྱི་འདུག་དཔེ་ད་ག་རེ་ཟེར་དགོས་རེད། ད་མདོ་སྟོད་རང་མི་རང་དགོས་ཀྱི་འདུག་ལབ་པ་ཡིན་ན། ཨ་ནི་བློ་བཟང་སྙན་གྲགས་ལགས་འདུག་བ། སྔོན་མ་ཨ་མི་རི་ཀའི་དོན་གཅོད་བྱས་མྱོང་མཁན། དཔལ་འབྱོར་བཀའ་བློན་བྱས་མྱོང་མཁན། རེད་བ། ཨ་རིའི་དོན་གཅོད་ཟུར་པ་བློ་བཟང་སྙན་གྲགས་ལགས་ཁོ་རང་ཁམས་པ་བཀྲུས་ནས་མ་དག་པ་ཅིག་རེད། རེད་བ། སྐད་ཆ་ཁ་ཐུག་ཞུས་པ་ཡིན་ན། མདོ་སྟོད་ཕྱོགས་ནས་བཀྲུས་ནས་མ་དག་པ་མི་ཅིག་རེད། དངོས་གནས་རྒྱལ་བ་རིན་པོ་ཆེ་ལ་རྩེ་གཅིག་ཏུ་དད་གུས་ཡོད་མཁན། འཛམ་གླིང་སྤྱིའི་འགྲོ་སྟངས་ཤེས་མཁན། ཕྱག་ལས་ཡག་ག་དྲང་པོ་དྲང་བཞག་གནང་མཁན། ལྷག་པར་དུ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ད་ག་རེ་ཟེར་དགོས་རེད། ཨ་ནི་དཔེ་དེ་ད་འདི་ཟེར་གི་རེད་བ། ག་རེ་ཟེར་དགོས་རེད། ད་ང་ཚོ་མ་ཟེར་སྒྲིག་འཛུགས། དཔེ་འདི་ལ་ཡ་དམིགས་བསལ་གྱི་དེ་ནི་དཔེ་ཐུགས་ཁུར་བཞེས་ནས་སྔོན་མ་ནས་དཔེ་ཁོ་རང་དེ་ཐུགས་ཁུར་བཞེས་འདི་སྐོར་ལ་ཡ་ཤུགས་ཆེན་པོ་གསུངས་བསྡད་མཁན་ཞིག་རེད། ད་ལྟའི་གི་ང་ཚོ་དཔེར་ན་སྲིད་སྐྱོང་ལངས་མཁན་ནང་གསུང་མཁན་མི་འདུག་བ། དེ་འདྲས། ཁོ་རང་འདི་ག་ལ་དམིགས་བསལ་བྱས་ནས་གསུངས་བསྡད་མཁན། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། གང་ཟག་ཅིག་ད་དངོས་གནས་མདོ་སྟོད་ཀྱི་ཕྱོགས་ནས་ག་ཚོད་ངེས་མེད་མི་ཅིག་དགོས་ཀྱི་འདུག་ཁྱེད་རང་ཚོ་ག་ཚོད་ངེས་མེད་ང་མདོ་སྟོད་རང་དགོས་ཡོད་ལབ་ན། བསམ་སྟངས་ཡང་འདུག་བ། ང་ཚོ་མི་རྫོགས་པ་མ་རེད་བ། སྤྱི་ཚོགས་ནང་ལ་ཡ། སྐྱེས་ཐོག་ཟེར་བ་འདི་འདྲའི་མི་བདམས་པ་ལས། མཐའ་གཅིག་ཏུ་བི་ད་གང་ལྟར། ཁ་ཚོད་བློ་བཟང་སྙན་གྲགས་ལགས་ཧ་ལས་པའི་གི་ད་དངོས་གནས་བཀའ་ཟུར་བློ་བཟང་སྙན་གྲགས་ལགས་དོན་གཅོད་ཟུར་པ་ཟེར་ན་འགྲིག་གི་རེད། ཧ་ལས་པའི་གི་ད་དངོས་གནས་དྲང་གནས་མཁྱེན་ཡོན་ལྡན་པ། དངོས་གནས་ཅིག་དྲང་པོ་དྲང་བཞག་ཨ་འདྲ་ཡོད་རེད་བ། ད་འདི་ག་བསམ་བློ་བཏང་ཡ་འདུག་བ། ང་ཚོ་ལ་དངོས་གནས། འོ་འདི་ངས་དེ་རིང་འདི་འདྲ་ཞུ་འདོད་བྱུང་སོང་རེད་བ། ད་ངས་འདི་ལས་སྤྲོས་ནས་ད་ངས་དེ་རིང་མ་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་མ་ཞུ་མང་པོ་ཞུས་ན་ཡང་། ངས་ད་ལྟ་ངས་ཁ་སོ་རེད་འདི་གི་རྗེས་མ་གི་ལེ་ཚན་རྗེས་མའི་ནང་ལ་ངས་ད་ལྟ་སྐྱེས་ཐོག་སྐོར་དང་སྲིད་སྐྱོང་དང་འདི་གི་དེ་མ་ག་ལེ་བྱས་ནས་མ་དེ་ད་བང་བྱས་ནས་ཞུ་གི་ཡིན། ཨ་ནི་རྗེས་མའི་ལེ་ཚན་འདི་ལ་རྣམ་པ་ཚོ་ཡང་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།